ཤེལ་ལ་མུ་ཏིག་གི་ཕྲེང་བ་གསུངས་འདུག་ཤེལ་གྱི་ཕྲེང་བ་དང་མུ་ཏིག་གི་ཕྲེང་བ་གང་རུང་ཅིག་གིས་བསྣམས་ཏེ་ཡོད་པ་ཅན་གྱི། དེ་ནས་ཕྱག་གཡས་ཀྱི་འོག་མ་དེ་གིས་པདྨ་དཀར་པོ་ཅན་གྱི་མེ་ཏོག་པདྨ་དཀར་པོ་ཁོ་རང་ཚོ་ག་རེ་ཟེར་གི་རེད། ད་ཆོས་སྐུ་སྣང་བ་མཐའ་ཡས་སམ་པདྨའི་གི་རིགས་ཅན་ཐམས་ཅད་ཕྱག་མཚན་རེད། ཕྱག་མཚན་མེ་ཏོག་པདྨ། ད་དེ་ལ་སྐུ་མདོག་ག་རེ་ཟེར་གི་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདོག་དེ་དཀར་པོ་ཡིན་པའི་རྒྱུ་མཚན་གྱིས་ནི་ཕྱག་མཚན་དེ་དཀར་པོ་དཀར་ལ་དམར་བའི་མདངས་དང་ལྡན་པ་ཅན་གྱིས་དེ་ནི་སྒོམ་བྱས་ནས་འདུག་ཡོད་རེད། པདྨ་དཀར་པོ་ཡུ་བ་ནས་འཛིན་བསྡད་པ་ཅན་གྱི་ཡུ་བ་ནས་འཛིན་འོང་དུས་མེ་ཏོག་ཁ་ཕྱེ་ས་དེ་སྙིང་གི་ཐད་ཀར་སོང་སྟེ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་དང་ད་རྣ་གཤོག་ཡོད་པའི་གི་མཚམས་དེ་དེ་ན་སླེབས་འདུག་པའི་ཅན་གྱི་དེ་ན་མེ་ཏོག་པདྨའི་ཁ་ཕྱེ་བསྡད་པ་ཅན་གྱི་ཨོ་དེ་འདྲའི་འཛིན་ཏེ་བསྡད་ཡོད་པ་ཅན་གྱི་སྒོམ་གསུངས་རེད། ཡུ་བ་ནས་འཛིན་གྱི་མེ་ཏོག་པདྨའི་འདབ་མ་སྙིང་གི་ཐད་ཀར་ཁ་ཕྱེ་བ་གསུངས་རེད། ད་དེ་ཡར་བཞེངས་པའི་སྟབས་ཀྱིས་པད་ཟླར་བཞུགས་གསུངས་པ་ལྟ་བུ་དེ་འདི་ཡར་ལངས་ནས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་ས་ལ་བསྡད་ས་ཅི་ཡོད་མ་རེད། མེ་ཏོག་པདྨ་དང་ཟླ་བའི་གི་གདན་ཡོད་པ་འདྲ་འདྲ་རེད། མེ་ཏོག་པདྨ་དང་ཟླ་བའི་གདན་གྱི་སྟེང་དུ། ཅི་དེ་ན་ལ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་རྐང་པ་གཉིས་པོ་དེ་ཤིག་ཤིག་ཤིག་ནས་མར་བསྡུས་ནས་དེ་ནི་ཡར་ལངས་ནས་བསྡད་ཡོད་པ་དེ་འདྲ་ཅན་གྱི་སྒོམ་གསུངས་པ་རེད། དེ་ཡིན་ན་ཡང་རྨ་བྱ་བརྒྱད་ཀྱིས་བཏེགས་པ་དང་སེང་གེ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་དེ་གང་ལ་ཐོབ་ཐང་ཡོད་མ་རེད། ཐོབ་ཐང་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། གཙོ་འཁོར་ཞིག་བཞག་འོང་དུས། འཕགས་པ་སྤྱན་རས་གཟིགས་དང་དེ་ནས་ཕྱག་ན་རྡོ་རྗེ་གཉིས་པོ་དེ་དེ་རིང་འཕགས་པ་ག་རེ་ཟེར་འོད་དཔག་མེད་ཀྱི་འཁོར་རེད་མ་གཏོགས་གྱུར་པའི་གི་གཙོ་བོ་རེད་ཡོད་མ་རེད། གཙོ་འཁོར་བཤད་འོང་དུས་གང་ལ་གཙོ་བོ་འདྲ་པོ་དེ་ད་སྣང་བ་མཐའ་ཡས་ཡིན་པའི་རྒྱུ་མཚན་སྣང་བ་མཐའ་ཡས་ལ་ཁྲི་གི་ཐོབ་ཐང་ཡོད་རེད། ཁོང་གཉིས་འཁོར་ཡིན་པའི་རྒྱུ་མཚན་གྱིས་ཁྲི་གི་ཐོབ་ཐང་དེ་མེད་རེད་མ་གཏོགས་མེ་ཏོག་པདྨ་དང་ཟླ་བའི་གདན་ཡོད་པ་འདྲ་འདྲ་རེད། དེའི་སྟེང་དུ་ལ་ཡར་བཞེངས་ནས་བསྡད་ཡོད་པ་ཅན་གྱི་གསུངས་རེད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་མཛད་པ་འཕྲིན་ལས་ཀྱི་དེ་ནི་ཞི་རྒྱས་དབང་དྲག་གི་འཕྲིན་ལས་གང་མཛད་ན་གང་ལ་མངའ་ན་ཡང་ད་རྒྱུག་ཆོག་ཆོག་ཞབས་ཞུ་བའི་དང་ཞབས་ཕྱི་གི་ཚུལ་དུ་བྱས་ཏེ་དེ་ནི་བཞེངས་ནས་བསྡད་ཡོད་པ་འཕྲིན་ལས་མཛད་པའི་གི་མཛད་བཞིན་པའི་གི་དེ་ནི་བརྡ་མཚོན་པ་བྱེད་པའི་ཆེད་དུ་བཞེངས་ནས་བསྡད་ཡོད་པ་ཅན་གྱི་དེ་འདྲའི་སྒོམ་གསུངས་རེད། ཁ་ཕྱེ་བ་གསུངས་རེད། དེ་ནས་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་གི་ཕྱག་གཡས་པའི་གི་གཡས་ཕྱོགས་དེ་ན་ལ་དེ་ནས་ཡང་རྒྱལ་བ་ཐམས་ཅད་ཀྱི་ནི་མཐུ་སྟོབས་ནུས་པ་ད་གཙོ་བོ་དེ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཟེར་ནས་དེ་ནས་རྣམ་པ་བཞི་ཡོད་བསྡད་པའི་ནང་ནས་ད་སྐྱོབ་པའི་གི་ནུས་མཐུ་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ནུས་པ་ཐམས་ཅད་གཅིག་ཏུ་བསྡུས་ཏེ། དེ་ནས་རྒྱལ་བ་འཕགས་པ་གཅིག་གི་སྐུ་ཡོངས་སུ་བཞེངས་ཡོད་ཀྱི་ཅན་དེ་ད་གསང་བདག་ཕྱག་ན་རྡོ་རྗེ་ཟེར་རྒྱུ་དང་ལག་ན་རྡོ་རྗེ་ཟེར་བའི་དེ་གསང་བདག་ཁོང་རེད། དེ་དེ་རིང་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཞབས་ཕྱི་དེ་ནི་ཕྱག་གཡས་པའི་ཕྱོགས་ལ་བཞུགས་མཁན་དང་བཞུགས་མཁན་འདྲ་པོ་དེ་ཡིན་དུས་མཐུ་སྟོབས་ནུས་པའི་གི་བདག་ཉིད་གསང་བའི་བདག་པོ་ཕྱག་ན་རྡོ་རྗེ་དེ་འདྲའི་སྒོམ་གསུངས་རེད། དེ་ཡང་སྐུ་མདོག་ནི་མཐིང་ནག་མཐིང་ག་ཡིན་པ་ཅན་གྱི། ཆོས་སྐུ་ཁ་དོག་མཐིང་ག་ཡིན་པ་དེ་དང་མཐུན་པ་ཅན་གྱི་མཐིང་ག་ཡིན་པ་ཅན་གྱི་སྒོམ་གསུངས་རེད། སྔོ་ནག་རེད། དེ་ནས་ཕྱག་གཉིས་ཡོད་པ་ཅན་གྱི་ཕྱག་གཉིས་ཀྱི་ནང་ནས་ཕྱག་གཡས་པས་ནི་རྡོ་རྗེ་ནམ་མཁའ་ལ་ཁྱབ་བསྡད་པ་ཅན་གྱི་གཡས་པས་ནི་དྲིལ་བུ་སྐུ་ལ་བརྟེན་ནས་ད་དེ་གཉིས་པོ་དང་བསྣོལ་ཐབས་གསུངས་འདུག་ད་འདི་ནས་བསྣོལ་ཐབས་ཟེར་དུས་གོ་ན་སྙིང་གི་ཐད་དུ་ལ་དེ་ནས་ཡ་ཕྱག་གཡས་གཡོན་གཉིས་པོ་དེ་ཚུར་བསྣོལ་ཏེ་བསྡད་ཡོད་པ་ཕན་ཚུན་གཅིག་གི་རྒྱ་གྲམ་བྱས་ནས་རྡོ་རྗེ་དྲིལ་བུ་དེ་དུས་ནམ་རྒྱུན་འདྲ་པོ་དེ་ནས་དྲིལ་བུ་ཕྱག་གཡས་པའི་གི་སྐུ་ལ་མར་འཕྱར་བའི་ཚུལ་དུ་བྱས་རྡོ་རྗེ་ནམ་མཁའ་ལ་ལྡིང་བའི་ཚུལ་དུ་བྱས་ནས་འཕྱར་བསྡད་ཡོད་རེད་བ། དྲག་པོའི་གི་སྐུ་རེད། དེ་རིང་འདི་ལ་ཕྱག་ན་རྡོ་རྗེ་དེ་ཞི་བ་བྱང་ཆུབ་སེམས་དང་ལྡན་པ་ཅིག་ཞི་བའི་གི་སྐུ་ཅན་ཡིན་པ་ཅིག་ཁྲོ་བོ་དེ་འདྲས་ཅིག་སྒོམ་རྒྱུ་ཡོད་མ་རེད། ཞི་བའི་སྐུ་ཅན་ཅིག་སྒོམ། དེ་གི་ཡང་ཕྱག་གཡས་པའི་རྡོ་རྗེ་དེ་གཡོན་པའི་དྲིལ་བུ་གཉིས་པོ་དེ་ཐུགས་ཀ་ལ་དེ་བསྣོལ་ཐབས་སུ་འཛིན་པ་ཅན་གྱི་དེ་འདྲས་ཅན་ཅིག་སྒོམ་གསུངས་རེད། ད་ཁོང་རྣམ་པ་གཉིས་ཀ་ལ་དེ་ནས་ཡ་དེ་རིང་འཁོར་ཡིན་པ་རེད་མ་གཏོགས་སྤྱོད་པའི་གཙོ་བོ་མིན་པའི་རྒྱུ་མཚན་གྱིས་ཁྲི་གི་ཐོབ་ཐང་དེ་མེད་པ་རེད། པདྨ་དང་ཟླ་བའི་གི་གདན་ཡོད་པ་འདྲ་འདྲ་ཡིན་དུས་དེ་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ལ་དེ་ནས་ཕྱག་སྣང་བ་མཐའ་ཡས་ཀྱི་གཡས་ཕྱོགས་ཚར་ནས་ཡར་དེ་ལ་བཞེངས་བསྡད་པ་ཅན་གྱི་དེ་འདྲའི་ལངས་བསྡད་པ་ཅན་གྱི་སྒོམ་གསུངས་རེད། དེ་འོ་འཕྲིན་ལས་མཛད་བཞིན་པའི་གི་དུས་ལ་དུས་སུ་ཁྱེར་བསྡད་པ་ཅན་གྱི་ཡིན་པའི་རྒྱུ་མཚན་དང་དེ་མཚོན་པ་བྱེད་པའི་ཆེད་དུ་ཡིན་པའི་རྟགས་ཀྱི་བསྣོལ་ཐབས་ཡོད་གསུངས་པ་ཅན་དེ་རེད། རྟགས་སུ་བཞུགས་པ་གསུངས་རེད། འཛིན་པ། དེ་གཉིས་ཀའང་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13་གསུངས་འདུག་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13་དེ་ཨ་བུ་དཔལ་སྤྲུལ་ཚང་ད་སྔོན་མ་ང་ཚོ་གི་འགྲེལ་བཤད་བརྒྱབ་ཚར་བ། མདོར་ན་དར་གྱི་གོས་ཆེན་གོས་ཆེན་དར་དང་གོས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དར་གོས་རྣམ་པ་ལྔ། རིན་པོ་ཆེ་གི་རྒྱན་ཆས་རྣམ་པ་བརྒྱད། དེ་གསུམ་ནི་གཉིས་པོ་དེ་ཚུར་བསྡམས་བཞག་པའི་གི་ལོངས་སྐུ་གི་རྒྱན་ཆས་13་ཟེར་དུས་ཙ་ནས། ད་དབུ་རྒྱན་མགོ་རྒྱན་སྙན་གདུགས་ཞྭ་གདུགས་སོ་གདུགས་སྐུ་རིས་ལ་སོགས་པ་མཚན་ལ་སོགས་པ་དེ་དེ་ནི་ཡ་དེ་འདྲས་བྱས་ནས་ཡོད་པ་དེ་ལ་རྒྱན་གྱིས་སྤྲས་དགོས་པ་ཟེར་དུས་ལོངས་སྐུ་གི་རྒྱན་ཆས་13་གིས་སྤྲས་དགོས་པ་དེ་འདྲས་ཅན་གྱི་སྒོམ་གསུངས་པ་རེད། རྒྱན་ཆས་སྤྲས་པ། དེ་ཡང་འོད་དཔག་མེད་ཀྱིས་སྲིད་ཞིའི་གི་མཐའ་ལ་མི་གནས་པའི་གི་བརྡ་ལ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་དང་གསུངས་ཏེ། ད་སྲིད་པའི་གི་སྲིད་པ་ཁམས་གསུམ་འཁོར་བའི་མཐའ་ལ་དང་ག་ལ་གནས་ཏེ་ཞི་བ་མྱ་ངན་ལས་འདས་པའི་མཐའ་ལ་ཡང་མི་གནས་པ་སྟེ། མཛད་པ་འཕྲིན་ལས་ནམ་མཁའི་མཐའ་དང་མཉམ་གསུངས་པ་ལྟ་བུ་ཅན་གྱི་ཡིན་ནི་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་ཁོང་གི་མཛད་པ་འཕྲིན་ལས་ལ་རྒྱུན་ཆད་མེད་པ་ཡིན་དུས་དེ་ནི་དེ་གི་མཐའ་ལ་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་དེའི་མཚན་གཞི་བྱེད་པའི་ཆེད་དུ་རྡོ་རྗེ་སྐྱིལ་ཀྲུང་བཞུགས་གསུངས་པ་དེ་རེད། ད་འདི་ད་ལྟ་གཞན་ལ་འཕོ་བ་སྤར་བའི་སྐབས་ཡིན་ན་འདྲ་རང་བྱོན་པའི་སྐབས་ཡིན་ན་ནི་རྡོ་རྗེ་སྐྱིལ་ཀྲུང་སྟེང་དུ་ནང་གི་རང་གི་ཤེས་པའི་སྟེང་དུ་བཞུགས་ཏེ་ཡོད་པ་སྒོམ་ཚུལ། སྙིང་ཐིག་གི་ལུགས་སྲོལ་འདྲ་བོ་དེ་རེད། གནམ་ཆོས་ཀྱི་ལུགས་སྲོལ་དེ་ད་ཡར་སྤར་རེད་མི་འདུག་ཚེ་འདས་གཞན་ལ་སྤར་བའི་གནས་སྐབས་ན་རྡོ་རྗེ་སྐྱིལ་ཀྲུང་གི་བཞུགས་ནས་བསྡད་ཡོད་པ་སྒོམ་དགོས་ཀྱི་རེད། གཞུང་རང་གི་སྦྱོང་བ་བྱེད་པའི་ཆེད་དུ་ཡིན་ན་ནི་ད་གིན་གོང་ནས་ཞུས་པ་ནང་གི་བྱང་བཞུགས་བྱས་ནས། རྐང་པ་གཉིས་པོ་མར་བརྐྱངས་ནས་རྐང་པའི་མཐེ་བོང་གཉིས་པོ་དེ་གི་རང་གི་ཚེ་རྣམ་པར་ཤེས་པོ་ཕྱི་ལ་འཕར་མི་བཅུག་པ་དང་འཕྱང་མི་བཅུག་པ་གི་ཆེད་དུ་ལ་དེ་ནས་དབུ་མའི་གི་ཁ་སོ་རྩ་དབུ་མའི་ཁ་སོ་མར་བཀབ་ནས་བསྡད་ཡོད་པ་ཅིག་འོ་དེ་འདྲའི་ཅན་གྱི་སྒོམ་རྒྱུ་ཅིག་ད་དེ་མི་འདྲ་བའི་ཁྱད་པར་དེ་རེད། སྤྱིར་བཏང་འདི་གའི་སྙིང་ཐིག་སྐབས་སུ་རྡོ་རྗེ་སྐྱིལ་ཀྲུང་གི་བཞུགས་བསྡད་ཡོད་པ་ཅན་གྱི་སྒོམ་བསམ་རེད། དེ་ནས་བྱང་ཆུབ་སེམས་དཔའ་རྣམ་པ་ནི་བྱང་ཆུབ་སེམས་དཔའ་ངོ་མ་མ་རེད། སངས་རྒྱས་དེ་བྱང་ཆུབ་སེམས་དཔའི་སྐུར་བཞེངས་དགོས་པའི་གི་གཡས་ཕྱོགས་སུ་འཕགས་པ་སྤྱན་རས་གཟིགས། གཡོན་ཕྱོགས་སུ་དེ་ནི་གསང་བདག་ཕྱག་ན་རྡོ་རྗེ། ཁོང་རྣམ་པ་གཉིས་པོ་དེ་ནི་འགྲོ་དོན་སྐྱོ་སྡུག་དང་བྲལ་བའི་གི་བརྡ་ལ་ཞལ་བཞི་པའི་སྟབས་ཀྱིས་བཞུགས་པ། སེམས་ཅན་གྱི་འགྲོ་དོན་བྱེད་བཞིན་པར་མོས། བྱས་མ་ཚར་བ་དང་མ་ཚར་བ་དེ་སྲིད་དུ་སེམས་ཅན་ཐམས་ཅད་སངས་རྒྱས་མ་ཚར། འཁོར་བ་ཐམས་ཅད་སྟོངས་མ་ཚར་བ་དེ་སྲིད་དུ་ཁོང་རྣམ་པ་གཉིས་ཀྱི་མཛད་པ་འཕྲིན་ལས་ཚར་གི་མ་རེད། དེ་མ་ཚར་བ་དེ་སྲིད་དུ་ལ་ད། ང་ཉོབ་སོང་། ང་ད་ཐང་ཆད་སོང་། དཀའ་ལས་ཁག་སོང་། གཡུག་དགོས་ཟེར་ཡ་ལྟ་བུ་མདོག་བློས་གཏོང་པ་སོགས་དེ་ཚོ་གཏན་ནས་མི་མངའ་བའི་གི་མཚན་གཞི་གྱུར་པ་ལ་ད་འཕྲིན་ལས་མཛད་པ་མཛད་བཞིན་པའི་གི་ཐབས་ཤེས་གཉིས་ཀྱི་རྡོར་དྲིལ་གཉིས་པོ་དེ་ཐབས་ཤེས་གཉིས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་སེམས་ཅན་མཛད་པ་མཛད་བཞིན་པ་དང་འཕྲིན་ལས་མཛད་པ་དེ་སྐྱོང་བཞིན་པའི་གི་མུ་འདྲ་བོ་ཅན་གྱི་འོ་ད་དེ་མཚོན་པ་བྱེད་པའི་ཆེད་དུ་དེ་ཡར་བཞེངས་ནས་འདུག་ཡོད་པ་དེ་འདྲའི་ཅན་གྱི་སྟབས་ཀྱི་བཞེངས་སྟབས་ཀྱིས་བཞུགས་པ་དེ་འདྲའི་བསམ་མནོ་གཏོང་གསུངས་པ་རེད། ད་དེ་སོང་ལ་གཙོ་བོ་སོང་ཟེར་དགོས་རེད། ད་ང་རང་ཚོ་གི་དུས་ནམ་རྒྱུན་གྱི་བདེ་བ་ཅན་ལ་སྐྱེ་རྒྱུར་གྱུར་པའི་གི་རྒྱུ་རྣམ་པ་བཞི་ཡོད་རེད། གེགས་རྐྱེན་རྣམ་པ་གཉིས་ཡོད་རེད། གེགས་རྐྱེན་རྣམ་པ་གཉིས་དང་བྲལ། རྒྱུ་རྐྱེན་རྣམ་པ་བཞི་དང་ཚང་ན་དེ་བདེ་བ་ཅན་ལ་འཆིང་བ་ཀུན་ལྡན་གྱི་གང་ཟག་སྡིག་ཅན་གྱི་གང་ཟག་ཡིན་ན་སྐྱེ་བའི་གོ་སྐབས་ཡོད་རེད། སྐྱེ་ཐུབ་ཀྱི་རེད་ཟེར་ནས་ད་ང་ཚོ་བཤད་འདུག་གི་ཡོད་རེད་བ། དེ་བདེ་བ་ཅན་ལ་སྐྱེ་རྒྱུར་གྱུར་པའི་གི་གེགས་རྐྱེན་རྣམ་པ་གཉིས་དེ་ཡིན་གཅིག་མིན་གཅིག་བྲལ་དགོས་ཟེར། ད་དེ་ཆོས་སྤོང་ལས་ངན་བསགས་པ་མ་གཏོགས་པ་ཟེར་དེ་ཆོས་སྤོང་གི་ལས་བསགས་པ་དེ་དང་ལས་ངན་དུ་སྐྱེ། མཚམས་མེད་ལྔ་པོ་གང་རུང་གི་ལས་བསགས་དགོས་པ་ད་དེ་སོགས་ཐམས་ཅད་དེ་གཉིས་པོ་དེ་བྲལ་དགོས་ཀྱི་རེད་གསུངས་པ། གེགས་རྐྱེན་རྣམ་པ་གཉིས་པོ་དེ་རེད། དེའི་གེགས་རྐྱེན་དེ་ཕར་བྲལ་ཚར་ནས་ད་མཚམས་མེད་ལྔ་པོ་གང་ཡང་བྱས་མ་མྱོང་པ་ཅན་གྱི་དེ་ནང་གི་གཅིག་གི་ཆོས་སྤོང་གི་ལས་ངན་ཡང་བསགས་མ་མྱོང་པ་ཅན་གྱི་དེ་འདྲ་ཡིན་ཚར་ན་ད་བདེ་བ་ཅན་ལ་སྐྱེ་མི་བཅུག་པའི་གི་གེགས་རྐྱེན་རྣམ་པ་གཉིས་དེ་བྲལ་ཚར་བ་རེད། དེ་བྲལ་བའི་གི་སྟེང་དེ་ན་ལ་ད་མཐུན་རྐྱེན་དེ་ནི་འགལ་རྐྱེན་བཞི་དང་རྒྱུ་བཞི་ཚང་དགོས་ཀྱི་རེད་གསུང་གི་ཡོད་རེད་བ། རྒྱུ་བཞི་གི་ནང་ནས་ད་དང་པོ། ད་ན་སྐྱབས་ཡུལ་གསལ་བཏབ་པ་ཟེར་གྱི་ཡོད་རེད། དཔེར་ན་ཞིང་བཀོད་གསལ་བཏབ་པའོ་ཟེར་གྱི་ཡོད་རེད། མདོར་ན་ཞིང་བཀོད་གསལ་བཏབ་པ་ཟེར་རྒྱུ་ཅན་དེ་དང་ད་ལྟ་སྣང་བ་མཐའ་ཡས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ལ་ཚེ་རྣམ་པར་ཤེས་པ་རང་འཕོ་བ་སྦྱོང་གི་ཡོད་ན་འདྲ། གཞན་འཕོ་བའི་གི་དེ་དུས་ལ་བབ་བསྡད་ཡོད་ན་འདྲ། མདོར་ན་དེ་ལ་བདེ་བ་ཅན་དུ་སྐྱེ་རྒྱུར་གྱུར་པའི་རྒྱུ་བཞི་དེ་ཚང་དགོས་ཀྱི་ཡོད་པ་ཡིན་དུས་རྒྱུ་བཞི་དེ་ཚང་བའི་ཆེད་དུ་ལ་ད་ཞིང་བཀོད་གསལ་བཏབ་པ་ཟེར་དོན་དག་གཅིག་པ་རེད། བདེ་བ་ཅན་གྱི་ཞིང་བཀོད་གསལ་བཏབ་ཟེར་རྒྱུ་ཅན་འོ་དེ་རེད། དེ་ལ་གཙོ་བོ་གསུམ་ཟེར་གི་རེད། གཙོ་བོ་དེ་ཆོས་སྐུ་སྣང་བ་མཐའ་ཡས་དང་གཅིག་འཕགས་པ་སྤྱན་རས་གཟིགས་དང་གཉིས། གསང་བདག་ཕྱག་ན་རྡོ་རྗེ་གསུམ་པོ་དེ་ལ་གཙོ་བོ་གསུམ་གསུངས་རེད། དེ་གཙོ་བོ་གསུམ་གྱིས་དེ་ནི་མཐའ་སྐོར་དུ་ལམ་ཟབ་མོ་འཕོ་བ་བརྒྱུད་པའི་གི་བླ་མ་ཐམས་ཅད་དང་བའི་གི་མཁའ་ལ་སྤྲིན་ཕུང་དེ་ནས་བཞུགས་ནས་གསུངས་པ་རེད། ད་གཙོ་བོ་གསུམ་གྱིས་མཐའ་སྐོར་བར་མཚམས་དེ་སོགས་ཐམས་ཅད་ལ་ནམ་མཁའི་ཁམས་ཐམས་ཅད་ལ། ཆོས་སྐུའི་ཞིང་ཁམས་ན་ཡོད་པའི་ཆོས་སྐུའི་རྒྱལ་བ་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་དེ་དེ་རིང་འདི་ལ་འདུས་ནས་ཡོད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་འཁོར་གྱི་ཚུལ་དུ་བྱས་ཏེ་དེ་ནི་བར་མཚམས་ཐམས་ཅད་གང་ནས་བསྡད་ཡོད། ལོངས་སྐུའི་ཞིང་ན་ཡོད་པའི་ལོངས་སྐུའི་རྒྱལ་བ་ཐམས་ཅད་ཡོངས་སུ་རྫོགས་པ་འདི་ལ་འདུས་ནས་ཡོད། སྤྲུལ་སྐུའི་ཞིང་ཁམས་ལ་ཡོད་པའི་སྤྲུལ་སྐུའི་རྒྱལ་བ་ཐམས་ཅད་འདི་ལ་བཞུགས་ནས་ཡོད། མཁའ་སྤྱོད་ཞིང་ན་ཡོད་པའི་རིག་འཛིན་གྱི་ཕོ་མོ་ལ་སོགས་པ་ཐམས་ཅད་བྱང་ཆུབ་སེམས་དཔའ་དང་སེམས་མ་མཁའ་འགྲོ་མ་ཡི་ཚོགས་ཆོས་སྐྱོང་སྲུང་མ་རྡོ་རྗེ་གི་ཚོགས་དང་བཅས་པ་ཐམས་ཅད་ཡོངས་སུ་རྫོགས་པ་མ་ཚང་བ་མེད་པ་གཅིག་ཀྱང་མ་ཆད་པ། མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་འདི་ལ་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ནས། ཆོས་སྐུ་སྣང་བ་མཐའ་ཡས་ཀྱི་འཁོར་དུ་ཆ་ཚང་ཐམས་ཅད་འདི་ལ་རུག་རུག་བྱས་ནས་འདུས་ནས་ཡོད་བསམ་ནས། ད་དེ་འདྲའི་ཅིག་དམིགས་པ་བཟུང་དགོས་རྒྱུ་དེ་གཅིག་པ་རེད། ང་ཚོ་ཕྱག་གི་སྐབས་ཡིན་ན་དེ་བཟུང་དགོས་ཀྱི་ཡོད་པ། སྐྱབས་ཡུལ་གསལ་བཏབ་པ། མཎྜལ་སྐབས་ཡིན་ན་དེ་འདྲའི་ཡིན་པ། བླ་མའི་རྣལ་འབྱོར་སྐབས་ཡིན་ན་དེ་འདྲའི་ཡིན་པ། འོ་དེ་ལྟ་བུ་ཅན་གྱི་འདི་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་རྒྱལ་བ་ཐམས་ཅད་སེམས་དཔའ་སེམས་མ་ཐམས་ཅད། ཡིན་ན་དེ་རིང་འདུས་ནས་བསྡད་ཡོད་པའི་རྒྱུ་མཚན་གང་གི་ཆེད་དུ་གཙོ་བོ་ཡིན་ཟེར་ན། གཙོ་བོའི་གི་འཕྲིན་ལས་མཛད་པ་དེ་ད་ཚེ་འདས་ཡར་རྣམ་ཤེས་སྤར་གི་ཡོད་ན་དེ་སྤར་བའི་ཆེད་དུ་འཕྲིན་ལས་མཐུ་སྟོབས་ནུས་པ་ཐམས་ཅད་བསྡོངས་ནས་བསྡད་ནས་ཡོད། དེ་རྣམས་ཐམས་ཅད་ཀྱིས་སྤར་གི་ཡོད། སྤར་བའི་གི་ལས་ང་གིས་བྱེད་ཀྱི་ཡོད་དེ། འཕྲིན་ལས་མཐུ་སྟོབས་ནུས་པ་ཐམས་ཅད་དེ་དེ་ནི་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་ཡིས་གསུངས་པ་ལྟ་བུ་ཁོང་གསུམ་གྱིས་གཙོ་བྱས་པའི་ཆོས་ལོངས་སྤྲུལ་གསུམ་རྒྱལ་བ་ཐམས་ཅད་ཀྱི་སྡོང་གྲོགས་མཐུ་དཔུང་ཐམས་ཅད་དེ་རིང་རུག་ནས་དེ་གི་རྣམ་ཤེས་ཡར་སྤར་གི་ཡོད་བསམ་པ་ལྟ་བུ་དེ་མེད། རང་སྦྱོང་བའི་གི་སྐབས་ཡིན་ན་འཕྲིན་ལས་མཛད་པ་གཙོ་བོ་དེ་རང་གི་ཚེ་རྣམ་པར་ཤེས་པ་ནམ་ཞིག་འཕོ་བའི་དུས་ལ་བབ་པ་དེའི་ཚེ་ན་འཕོ་ཆོག་ཆོག་ཅིག་གི་གྲ་སྒྲིག་གི་སྦྱོང་ཆ་དེ་དེ་རིང་ནས་སྦྱོང་གི་ཡོད་བསམ་པ་དེ་སྦྱོང་བ་བྱེད་པའི་ཆེད་དུ། སྒོམ་མཛད་པ་ཐམས་ཅད་གོམས་པའི་ཆེད་དུ་ཡིན་ན་གོམས་པ་རྙེད་པའི་ཆེད་དུ། འོ་ད་དེ་འདྲའི་གི་ཆེད་དུ་མཐུ་སྟོབས་ནུས་པ་ཕྱུང་ནས་བསྡད་ཡོད་བསམ་པ་ལྟ་བུ་དེ་འདྲའི་ཅིག་ནས་དམིགས་པ་བཟུང་གསུངས་པ་རེད། ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ནས་བསྡད་ཡོད་བསམ་པ་ལྟ་བུ་བསམ་ནས། དེ་རང་གཞན་སེམས་ཅན་ཐམས་ཅད་ལ་བརྩེ་བའི་ཞལ་གྱིས་ཕྱོགས། འཛུམ་པའི་སྤྱན་གྱིས་གཟིགས། དགྱེས་པའི་ཐུགས་ཀྱིས་དགོངས་ནས། དེ་རང་གཞན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་དེ་རིང་ རེད། ཚེ་རྣམ་པར་ཤེས་པ་ལུས་འདི་དང་ཁ་བྲལ་མ་ཐག་ནས་སྐྱེ་བ་གཞན་གྱི་བར་མ་ཆོད་དུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པའི་ཆེད་དུ་ལ་འཕྲིན་ལས་འདི་དག་བསྡུས་པ་ཐམས་ཅད་གཅིག་ཏུ་བསྒྲིལ་གྱིས་གཅིག་ཏུ་བསྡམས་ཤིང་བསྡུས་ཏེ། དེ་ནས་རང་གི་འཕོ་བ་སྦྱོང་བའི་ཆེད་དུ་ལ་མཐུ་སྟོབས་ནུས་པ་ཤོང་། གཞན་ཚེ་ལས་འདས་པའི་གང་ཟག་གི་ཆེད་དུ་ཡིན་ན་ཚེ་འདས་ཀྱི་རྣམ་པར་ཤེས་པ་ཡར་སྤོ་བའི་ཆེད་དུ་ལ་མཐུ་སྟོབས་ནུས་པ་ཐམས་ཅད་གཅིག་ཏུ་ཤོང་ནས་ཡོད་བསམ་ནས། འོ་ད་དེ་འདྲའི་ཅིག་འདི་ཡིད་ཤེས་ཡིད་ཆེས་རྩེ་གཅིག་པའི་གི་སྟེང་དུ་ལ་གསོལ་འདེབས་མོས་གུས་ཀྱི་སྟོབས་ཀྱི་སྒོ་ནས་དེ་ནས་སྒོམ་དགོས་ཀྱི་རེད་གསུངས་རེད། བདེ་གཤེགས་དམ་པའི་ཞལ་དུ་འདྲེས་པའི་གི་དེད་དཔོན་ཆེན་པོར་བཞུགས་པ་བསམ་ལ། དེ་རང་ཉིད་གཞི་ལུས་རྡོ་རྗེ་རྣལ་འབྱོར་མ་སོགས་ནས་གསུངས་ཏེ། ད་དེ་ནས་དེ་དམིགས་པ་དེ་བཟུང་གིན་བཟུང་གིན་ལ་ད་དམིགས་རིམ་དེ་མར་འདོན་རྒྱུ་ཡོད་རེད་གོ། ནང་ག་རེ་ཟེར་གི་རེད། སྙིང་ཐིག་གི་འཕོ་ལུང་ཁོ་རང་གི་གཞུང་རིམ་དེ་རང་ཉིད་གཞི་ལུས་རྡོ་རྗེ་རྣལ་འབྱོར་མ་བསམ་པའི་སྙིང་ག་ནས་གསུངས་པ་ལྟ་བུ་ཚུལ་བཞིན་རིམ་པ་བཞིན་དུ་མར་འདོན་ཡོང་རེད། དེ་ནས་ཞེས་གསུངས་ནམ་མཁའ་ཟེར་དེའི་ཁོང་། དེ་བས་ཁོང་། དེ་ནས་ཁོང་བོའི་རྩ་དབུ་མ་སོགས་མཚན་དཔེ་རྫོགས་པའི་ཕུང་པོ་གསར་ཞེས་པའི་བར་དུ་ལ་གསུངས་ཏེ་རེད། སྙིང་ཐིག་ཁོ་རང་གི་ནི་དམིགས་རིམ་གཞུང་གི་ཁ་ཁ་འཇིགས་མེད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་འཕོ་བ་གཞུང་རིམ་གྱི་དེ་ནས་འཕོ་གཞུང་གི་འཕོ་བ་ཁོ་རང་འདོན་རིམ་ཡོད་དེ་རེད་བ། དམིགས་རིམ་དེ་དེའི་དམིགས་རིམ་དེ་ནི་སེམས་ཀྱི་དམིགས་པ་དང་ཁ་གི་འདོན་པ་གཉིས་པོ་དེ་དུས་གཅིག་ཏུ་སྦྲགས་ནས་ད་དེ་ལ་འདོན་སྒོམ་སྦྲགས་མ་ཟེར་རྒྱུ་དང་སྒོམ་བཟླས་བྱས་ནས་དེ་ནས་མར་འདོན་དགོས་ཀྱི་རེད་གསུངས་རེད། མཚན་དཔེ་རྫོགས་པའི་ཕུང་པོ་ཡོངས་སུ་གསར་ཞེས་པའི་བར་དུ་ལ་འདོན་གསུངས་རེད་ཞེས་གསལ་གདབ། དེ་ནས་ཡིད་ཆེས་ཤེས་ཀྱི་དད་པའི་སྒོ་ནས་དེ་ནས་ལུས་ལ་བ་སྤུ་ཟིང་མིག་ནས་མཆི་མ་འཁྲུགས་པ་དང་བཅས་ཏེ་དེ་ནས་གཙོ་བོ་གསུམ་པོ་ལ་ད་གསོལ་འདེབས་ཤིག་དགོས་ཀྱི་རེད། གཙོ་བོ་གསུམ་གྱི་ནང་ནས་གཙོ་བོ་དེ་ད་གཙོ་བོ་གསུམ་གྱི་ནང་ནས་གཙོ་བོ་དེ་ཆོས་སྐུ་སྣང་བ་མཐའ་ཡས་ཡིན་དུས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་མཆོད་དོ་སྐྱབས་སུ་མཆིའོ་ཞེས་པའི་བར་དུ་ལན་ཅི་མང་བརྗོད་གསུངས་པ་ལྟ་བུ་ད་དམིགས་པ་ས་དང་ཐེམ་པ་ཅིག་མ་བྱུང་བར་དུ། དད་པ་སྐྱེས་ནས་ཅིག་མིག་ནས་མཆི་མ་འདྲོངས་ལུས་ཀྱི་བ་སྤུ་ལྡང་མ་བྱུང་གི་བར་དུ་ལ་ཁོ་ལ་གསོལ་འདེབས་དེ་བརྗོད་ཡོང་ནས་ཡོང་དུས་དེ་ལ་མང་འགྲོ་གི་སྐྱེས་མ་བརྒྱ་ཕྲག་སྟོང་ཕྲག་དུས་དུ་བབས་ནས་འདྲོངས། དེ་སྙིང་རྗེ་མེད་པའི་བླ་མ་དེ་ཚོ་ཤི་བོ་གི་མགོ་ལ་གདན་ཡོང་དུས་དང་དེ་ནས་ཁྲིད་འདྲ་ཅིག་གསོད་དགོས་ཀྱི་ཡོད་དུས་ཙ་ནས་ཚར་གཉིས་རེ་གསུམ་རེ་ཚར་འདོན་ལོང་ཡོད་མེད་ལ་ཞིག་སྒོམ་ལོང་ཡོད་མེད་ཀྱི་ཞིག་དེ་ཅིག་ཧ་ཧོ་ཟེར་ནས་བྲོས་འགྲོ་གི་རེད་དེ། དེ་ལྟ་བུ་ཅན་གྱིས་མ་གཞི་ནས་དེ་རིང་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་སློང་། ཁོ་གལ་ཆེན་འགག་ལ་ཐུག་པའི་དུས་ཚོད་འདིར་ངས་ཕན་གྱི་བྱུང་ཐོང་རོགས་བྱས་ན་དོན་དེ་ལས་ཆེ་བ་ཅིག་སུ་རང་གིས་སུ་ལའང་དེ་རིགས་བྱེད་རྒྱུ་མེད་བསམ་པ་ལྟ་བུ་དོན་འདི་འགྲུབ་ན་དོན་ཆེན་པོ་ཅིག་འགྲུབ་ཚར་ཡིན་པ་དེ་ཐག་ཆོད་པ་དང་ཡིད་ཆེས་པའི་སྒོ་ནས་གཞན་ཕན་སྙིང་རྗེའི་ཀུན་ནས་སློང་སྟེ་དེ་ལྷོད་ལྷོད་བྱས་ནས་ཅིག་དམིགས་པ་ས་དང་ཐེམ་པ་ཅིག་དམིགས་རིམ་ཐམས་ཅད་ཚང་མ་ས་དང་ཐེམ་པ་ཅིག་ས་ངར་འཕྲོད་པ་ཅན་གྱི་མ་བྱུང་བར་དུ་ལ་ཡང་དེ་བཅོམ་ལྡན་སྣང་བ་མཐའ་ཡས་འདི་ལ་གསོལ་འདེབས་མོས་གུས་འདི་ཞེས་ཡང་ནས་ཡང་དུ་བསྒོམ། དེ་དམིགས་པ་ས་དང་ཐེམ་པ་ཅིག་ཕྱི་བྱས་ན་ལུས་ཕྱི་ལུས་ཀྱི་སྟོང་ར། ནང་རྩ་ཡི་སྟོང་ར། གསང་བ་གཡོ་བྱེད་རླུང་གི་སྟོང་ར་དང་། དེ་ནང་གི་ཚེ་རྣམ་པར་ཤེས་པ་ཧྲཱིཿ་དམར་པོའི་མཚན་བཞག་རྒྱུ་ཅན་གྱི་མཚན་པ་ཅན་དུ་རྩལ་སོགས་པའི་དམིགས་པ་ས་དང་ཐེམ་པ་ཅིག་མ་བྱུང་བར་དུ་ལ་དེ་དམིགས་པ་འདི་མ་ཟིན་བར་དུ་དམིགས་ཀྱིན་དམིགས་ཀྱིན་ལ་གསོལ་འདེབས་དེ་ཡང་ནས་ཡང་དུ་བགྲང་གསུངས་པ་རེད། དེ་ནས་སྟེང་ན་ཡོད་པའི་གི་ད་གཙོ་བོ་གསུམ་པོ་རི་རྒྱལ་ལྷ་མོ་གི་ལྷང་ངེ་ལྷན་ནེ་ལྷང་མེ་ཡོང་ནས་ཡོད་པའི་འཁོར་རྒྱལ་བ་རབ་འབྱམས་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་དེ་རིང་མཐུ་སྟོབས་ནུས་པ་ཐམས་ཅད་གཅིག་ཏུ་བསྡོམས་ནས་ཡོད། ཚེ་འདས་རྣམ་པར་ཤེས་པ་འདི་ད་ཚེ་འཕོས་མ་ཐག་ནས་བཟུང་ནུབ་བདེ་བ་ཅན་གྱི་ཞིང་ཁམས་མ་གཏོགས་འགྲོ་ས་གཏན་ནས་མེད་པ་ཅན་གྱི་དེ་རིང་ལས་དེ་མཛད་ནས་ཡོད་བསམ་པ་ལྟ་བུ། ལས་བྱེད་པ་པོ་དེ་ང་དེ་རིང་ཅིག་གཡོག་པོ་དང་ད་ག་རེ་ཟེར་དགོས་རེད། ཅིག་ཞེ་ས་ཞུས་ན་ནི། ཞབས་ཞུ་པ་འདྲ་པོ་ཅན་གྱི་རེད་དེ། མཐུ་སྟོབས་ནུས་པ་ཐམས་ཅད་ཁོང་རྣམ་པ་ཐམས་ཅད་ཀྱི་མཛད་པ་འཕྲིན་ལས་མཁྱེན་པའི་ཡེ་ཤེས་ཀྱིས་གཟིགས། བརྩེ་བའི་ཐུགས་རྗེ་གིས་སྐྱོབ། མཛད་པའི་འཕྲིན་ལས་ཀྱིས་མཛད། མཐུ་སྟོབས་ནུས་པ་ཐམས་ཅད་དུ་ཤོང་། ད་ཚེ་འདས་ཁོ་བདེ་བ་ཅན་མ་གཏོགས་འགྲོ་ས་མེད་པའི་ཅན་གྱི་ལས་དེ་བྱེད་མ་ཟིན་བྱེད་ཀྱི་ཡོད་བསམ་པ་ལྟ་བུ་ཐག་གཅིག་ཆོད་ཀྱི་ཡིད་ཆེས་དང་ཐག་གཅིག་ཆོད་ཀྱི་དད་པ་ཅིག་མ་བྱུང་བར་དུ་དེ་གསོལ་འདེབས་དེ་ཡང་ནས་ཡང་དུ་བགྲང་། འོ་དེ་ནང་གི་གཅིག་གི་རང་གིས་རང་ལ་དཔའ་བའི་གི་རིམ་པ་བོ་གཞོན་པའི་རིམ་པ་ཡིན་ནའང་འདི་ལྟ་བུའི་དད་པ་ཡིད་ཆེས་རྩེ་གཅིག་ཏུ་མ་བྱུང་བར་དུ་དམིགས་པ་ས་དང་མ་ཐེམ་བར་དུ་དེ་ནི་འདི་སྒོམ་གིན་སྒོམ་གིན་ལས་གསོལ་འདེབས་གྱིས་གསུངས། གསོལ་འདེབས་དེ་འདྲའི་གྱིས་གསུངས་རེད། ད་དེ་ནི་གསོལ་འདེབས་ཡོངས་སུ་ཞིག་དམིགས་པ་ས་དང་ཐེམ་ཚར་བའི་རྗེས་སུ་དེ་ནི་ངོ་མ་ད་དཔའ་རིང་དུས་གསུངས་རེད། དེ་ནི་ཨེ་མ་ཧོ། གནས་རང་སྣང་དོན་གྱི་འོག་མིན་ན་གསུངས་པ་རེད། སོགས་ནས་དབྱིངས་ཆོས་ཀྱི་རྒྱལ་ས་ཟིན་པ་ཁོ་རུ་བར་དུ་ཐམས་ཅད་ཚང་བ་ཚར་གསུམ་གསུངས་པ་རེད། ད་དེ་ཚར་གསུམ་པོར་སོང་ནས་སོགས་བཞག་འདུག་བ་དེ། དེ་ནས་རྒྱལ་གསོལ་འདེབས་ངོ་མ་དེ་ད་དཔའ་རིང་པའི་གི་དཔའ་རིང་དེ་རེད། ཨེ་མ་ཧོ། གནས་རང་སྣང་དོན་གྱི་འོག་མིན་ན། ཡིད་དད་ཀྱི་འཇའ་གུར་འཁྲིགས་པའི་ཀློང་། སྐྱབས་ཀུན་འདུས་རྩ་བའི་བླ་མ་ནི། སྐུ་ཐ་མལ་མ་ཡིན་དྭངས་པའི་ལུས། དཔའ་སྣང་སངས་རྒྱས་སྣང་དུ་ངོ་བོ་བཞུགས། ཡིད་མོས་གུས་གདུང་བས་གསོལ་བ་འདེབས། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་ཀྱི་རྒྱལ་ས་ཟིན་པར་ཤོག་ཟེར་བའི་བར་དུ་ལ་དེ་ནི་ཚར་གསུམ་འདོན། དེ་ད་དད་པར་བྱེད། མོས་གུས་བྱེད། སྙིང་རྗེ་བྱེད། མིག་ནས་མཆི་མ་འཁྲུག་ལུས་ཀྱི་བ་སྤུ་ལྡང་། དམིགས་པ་སྒོམ་དགོས་ཚད་ཐམས་ཅད་ས་ངར་དུ་ལྡན་པ་ཅིག་སྲ་བརྟན་དག་པའི་གི་དམིགས་པ་གསལ་པོ་ཅིག་མ་བྱུང་བར་དུ་ལ་ད་འདི་འདྲའི་ཞིག་གསོལ་འདེབས་དེ་ཐེངས་མ་རིམ་པ་ བཞིན་དུ་དབྱངས་དང་གདངས་དང་བཅས་པའི་སྒོ་ནས་དེ་ནས་ཞི་བ་ཞི་འཇམ་དར་ལ་བབ་པ་ཅིག་གི་ཐོག་ནས་མར་ལ་ཐེངས་མ་གསུམ་འདོན་གསུངས་པ་རེད། ཚར་གསུམ་འདོན་གསུངས་རེད། ཚར་གསུམ་འདོན་ཚར་བའི་དེ་བས་ཡང་རྗེས་མ་ལ་གཡས་ཆོས་ཀྱི་རྒྱལ་ས་ཟིན་པ་ཁོ། བར་དུ་ཚར་གསུམ། དེ་རྗེས་མ་ལ་ནི་ཡིད་མོས་གུས་མན་ཆད་ཚར་གསུམ་གསུངས་པ་རེད། དེ་ཚར་ཚང་བ་དེ་ད་གིན་ངས་འདོན་རྒྱུ་དེ་རེད། དེ་ཚར་གསུམ་དུ་འདོན་ཚར་བའི་རྗེས་སུ་ཡང་ཡང་བསྐྱར་ཡིད་མོས་གུས་གདུང་བས་གསོལ་བ་འདེབས། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནད་འོག་མིན་བགྲོད་པར་བྱིན་གྱིས་རློབས། གཡས་ཆོས་ཀྱི་རྒྱལ་ས་ཟིན་པ་ཁོ་ཟེར་རྒྱུ་ཅིག་དེ་ཡང་ཅིག་དམིགས་པ་གསལ་ཏོག་ཏོ་བསྒྲགས་ནས་དེ་ནས་ཐེངས་མ་གསུམ་དུ་འདི་འདོན་གསུངས་རེད། ཡང་དེ་ཐེངས་མ་གསུམ་འདོན་ཚར་བའི་དེའི་རྗེས་མ་ལ་ཡང་གཡས་ཆོས་ཀྱི་རྒྱལ་ས་ཟིན་པ་ཁོ་ཟེར། ད་ཚིག་ཐ་མ་དེ་རེད། གཡས་ཆོས་ཀྱི་རྒྱལ་ས་ཟིན་པ་ཁོ། གཡས་ཆོས་ཀྱི་རྒྱལ་ས་ཟིན་པ། གཡས་ཆོས་ཀྱི་རྒྱལ་ས་ཟིན་པ་ཤོག་ཟེར་ནས་ད་དེའི་སྟེང་དུ་དེ་ནས་པར་རིང་འགྲོ་རེད། ད་ལ་པར་རིང་ཞིག་ནས་རང་གི་སྦྱོང་གི་ཡོད་ན་དེ་ན་པར། ཚེ་ལས་འདས་པའི་ཚེ་འདས་ཀྱི་པར་གི་ཡོད་ན་དེ་ནས་ཡང་བསྐྱར་པར་གསུངས་རེད། གཡས་ཆོས་ཀྱི་རྒྱལ་ས་ཟིན་པ་ཤོག་ཟེར་ནས་ཁྱོད་ང་གསུམ་རེ་ལ་སོགས་པ་དང་བདུན་རེ་བརྒྱད་རེ་ལ་སོགས་པ་ཡང་བསྐྱར་བྱེད་ཀྱི་ཡོད་ཞིག་བྱེད་ཆོག་གི་ཡོད་རེད། ད་ག་ཚོད་མང་མང་ཅིག་གསུངས་ཏེ་ག་ཚོད་མང་ན་ཡང་མང་། ཚད་དང་མཚམས་སུ་འཕྲེང་ཞིག་གང་ཡང་ཡོད་མ་རེད། མདོར་ན་ཅིག་དམིགས་པ་གསལ་ཏོག་ཐོན་པ་ཅིག་དང་དད་པ་དང་སྙིང་རྗེ་ཅན་གྱིས་རང་གི་ལུས་བ་སྤུ་དང་ཉ་ཡི་མཆི་མ་འཁྲུགས་པ་ལ་སོགས་པ་བྱུང་རྒྱུ་མེད་ཚད་ཐམས་ཅད་བྱུང་མ་སོང་བར་དུ་ལ། དེ་ནས་སྙིང་རྗེ་སྐྱེ་བཅུག་དམིགས་པ་གསལ་ཏོག་ཐོན་བཅུག་དེའི་བར་དུ་ལ་དེ་གསོལ་འདེབས་ཐམས་ཅད་ཡང་ནས་ཡང་དུ་ཅིག་གདངས་སྙན་ལ། དེ་ནས་དར་ལ་བབ་པ་ཅིག་ཞི་འཇམ་ལྷོད་གསུམ་གྱི་སྒོ་ནས་དེ་ནས་དེ་འདྲའི་དམིགས་པ་བཟུང་གི་དུ་བསྒྲགས་ནས་དེ་ནས་དགོས་ཀྱི་རེད་གསུངས་རེད། དེའི་མཐའ་མ་ལ་དེ་ནས་པར་རིང་འགྲོ་རེད། དེ་ལྟར་པར་རིང་བའི་དུས་ཚོད་ལ་སླེབས་ཚར་བ་རེད། དེ་ནས་ལན་གསུམ་བརྗོད་ནས་དེ་དག་གིས་ནི་ཚེ་བླ་མ་དང་མགོན་པོ་འོད་དཔག་མེད་ལ་མོས་གུས་མཆི་མ་འཁྲུགས་པ་ལྟ་བུའི་ངང་ནས་རིག་པ་སེམས་ཀྱི་རྟེན་གཞི་ཧྲཱིཿ་ཡིག་ཁོ་ན་ལ་སེམས་བཟུང་གསུངས་ཏེ་ད་དམིགས་པ། ད་པར་རིང་འགྲོ་རེད་བ། པར་རྒྱུ་ཅན་དེ་ངོ་མ་དེ་སུ་རེད་ཟེར་ན་ད་གིན་གོང་ནས་ཞུས་པ་ནང་གི་རང་གི་ཚེ་རྣམ་པར་ཤེས་པ་ཡིན་ན་འདྲ། ཤི་བོའི་གི་ཚེ་འདས་ཀྱི་ཚེ་རྣམ་པར་ཤེས་པ་ཡིན་ན་འདྲ། འོད་དཀར་པོ་སེམས་གང་ཙམ་གྱི་རང་བཞིན་ལ། ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ངོ་བོ་ལ་བྱང་ཆུབ་ན་ཆོས་རང་དུ་གནས་དགོས་པ། སངས་རྒྱས་ན་རྒྱས་རང་དུ་ཡོད་པའི་གི་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ས་བོན། ཧྲཱིཿ་ཡིག་དམར་པོའི་རང་མཚན་སུ་ཡོད་དགོས་པ། རང་བཞིན་སུ་ཡོད་དགོས་པ། རང་གི་ལྷུན་གྲུབ་སུ་ཡོད་དགོས་པ་ཅན་གྱི་རྣམ་པ་ཅན་གྱི་ཡིན་པ་ཅན་གྱི་ད་ཚེ་འདས། ཧྲཱིཿ་ཡིག་གི་རྣམ་པ་ཅན་གྱི་ཚེ་འདས་ཀྱི་རྣམ་ཤེས་འོད་དཀར་པོ་དེ། དེ་ནི་ག་རེ་ཟེར་གི་སེམས་གང་ཙམ་གྱི་རྣམ་པ་ཡོད་བསྡད་པ་ད་དེ་ལ་སེམས་བཟུང་ནས། དེ་ནི་དེ་གའི་གསོལ་འདེབས་དེ་གྱིས་གསུངས་རེད། ཁོ་ན་ལ་སེམས་བཟུང་། དེ་ནས་པར་ཆོག་གི་ཚེ་ན། ཚེ་རྐན་གྱིས་ཕུག་ནས་དེ་ནས་ཧྲཱིཿ་ཧྲཱིཿ་ཟེར་ནས་ད་པར་ངོ་མ་རིང་འགྲོ་དུས་དེ་ནས་གཡས་ཆོས་ཀྱི་རྒྱལ་ས་ཟིན་པ་ཐེངས་མ་གསུམ་འདོན་ཚར་བའི་རྗེས་སུ་དེ་ནས། ཁ་ནས་ག་ལེ་ལབ་ནས་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ནས་བགྲངས་ན་ཡང་འགྲིག་གི་ཡོད་རེད། འོ་ར་ཤི་ནས་ཚིག་དངོས་སུ་རྣ་བས་ཐོས་རྒྱུ་མེད་པ་བྱས་ནས་དེ་ནས་ཞེ་ལྐོག་ནས་ད་འདོན་རིང་བྱས་ནས་དམིགས་པ་རང་བཟུང་ན་ཡང་འགྲིག་གི་ཡོད་རེད། དེ་གཉིས་པོ་དེ་ད་ག་འདྲ་བྱས་ན་ཡང་རང་རང་སོ་སོ་གི་མོས་པ་རེད་མ་གཏོགས་མཐའ་གཅིག་ཏུ་འདྲེན་དགོས་ཟེར་གྱི་སྐད་ཆ་གང་ཡང་མ་རེད། དེ་ག་ལེ་ད་སྒྲ་དེ་ཁོས་ཐོས་མི་བཤད་ན་འདྲ་མི་ཐོས་པའི་བཤད་ན་འདྲ་དེ་མདོར་ན་ཧྲཱིཿ་ལྔ་ཚར་གཅིག་བགྲང་དགོས་ཀྱི་རེད་གསུངས་པ་རེད། ཧྲཱིཿ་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 ཟེར་ནས་ད་བགྲང་འོང་དུས་ད་འདྲའི་ལྔ་ཚར་བྱས་ནས་བགྲང་འོང་པ་དང་མཉམ་དུ་ད་ཧྲཱིཿ་དེ་ད་གིན་གྱི་སེམས་རིག་རྣམ་པར་ཤེས་པའི་གི་ངོ་བོ་ཚེ་སྲོག་རྣམ་པར་ཤེས་པ་ཧྲཱིཿ་ཡིག་གི་མཚན་དགའ་རྒྱུ་ཅིག་ཡོད་དགོས་པ་དེ་ཧྲཱིཿ་དེ་ཧྲཱིཿ་རེ་རེ་ཟེར་འོང་དུས་ཙང་ནས། ཁོ་གི་ཧྲཱིཿ་ཡིག་ཚེ་སྲོག་རྣམ་པར་ཤེས་པ་ཧྲཱིཿ་ཡིག་གི་རྣམ་པ་ཅིག་ཡོད་དགོས་པའི་ཞབས་དེ་ན་ལ་ད་ལས་རླུང་རྣམ་པ་ལྔ་འདུས་དགོས་པའི་རླུང་གི་སྟོང་ར་ཡོད་དེ་རོ། རླུང་དེ་ཚོ་ཐམས་ཅད་ལ་རྐྱེན་བྱས་ཏེ་སྒྲ་བྱས་ཡོང་དུས་རླུང་ཐམས་ཅད་ག་ལེ་བུང་བུང་དུ་ཡར་གཡོ། འོག་གི་རླུང་ཐམས་ཅད་རིམ་པ་བཞིན་དུ་ཡར་གཡོ་འོང་དུས་དང་དེ་དང་མཐུན་པ་བྱས་ཏེ་ཚེ་རྣམ་པར་ཤེས་པ་ཧྲཱིཿ་ཡིག་མཚན་དགའ་རྒྱུ་ཅིག་འོད་དཀར་པོའི་གོང་བུ་ཅིག་ཡོད་དགོས་པ་དེ་ཕར་ལ་ཁད་པ་ཡར་ལ་ཁད་པ་ཅིག་ཡོད་པ་དེ་ཇེ་མཐོ་མཐོ་ཇེ་མཐོ་མཐོ་རླུང་གིས་ཡར་དེད་ནས། འོག་གི་རླུང་དེ་གི་རིམ་པ་བཞིན་དུ་ཇེ་འབོལ་འབོལ་ཇེ་འབོལ་འབོལ་ཇེ་ལོང་ལོང་དུ་བུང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 ་ཡར་གཡོ་འོང་དུས་དེ་ནས། དེ་ཧྲཱིཿ་ཡིག་གི་རྣམ་པ་ཅན་གཅིག་གི་ཚེ་རྣམ་པར་ཤེས་པའོ། ཇེ་མཐོ་མཐོ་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 བྱས་ནས་ཡ་གི་གི་སྤྱི་གཙུག་བར་དུ་སླེབས་མ་སོང་བར་དུ་ལ་དེ་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་དམིགས་པ་བཟུང་གིན་བཟུང་གིན་ཇེ་མཐོ་མཐོ་ཇེ་མཐོ་མཐོ་བྱས་ནས་སྤྱི་གཙུག་དེ་ནས་རྩ་དབུ་མ་སོར་བཞི་གི་འཕགས་པའི་ཚུལ་དུ་བྱས་ནས་ཁ་སོར་ཡ་གི་སྤྱི་གཙུག་སྟེང་ནས་ཡར་ལ་སོར་བཞི་གི་སྟེང་ཡིན་ན་ཡོད་དེ་རེད་བ། དེའི་ཁ་སོར་མ་སླེབས་བར་དུ་ལ་དེ་ཧྲཱིཿ་གི་བགྲང་ཡང་ན་ཧྲཱིཿ་བགྲང་བའི་གི་དམིགས་པ་བཟུང་ནས་དེ་ནས་ཇེ་མཐོ་མཐོ་ཇེ་མཐོ་མཐོ་ཇེ་མཐོ་མཐོ་བྱས་ནས་ཡར་དེ་ནས་རླུང་གི་ན་བུན་ལྟ་བུ་གི་རླུང་གི་ལྔ་གི་ད་ཚེ་རྣམ་པར་ཤེས་པ་རྟེན་ས་བྱས་པའི་རླུང་གི་གདན་བཞིའི་འོག་ལ་ཡོད་བསྡད་པ་དེ་ཚོ་ཐམས་ཅད་བུང་ངེ་བུང་ངེ་བུང་ངེ་ན་བུན་གཡུག་པ་ནང་གི་བྱས་ནས་ཡར་ཅིག་ག་རེ་ཟེར་དགོས་རེད། ལྕགས་སྦུག་དུ་ཁུང་གི་ནང་ནས་དུ་བ་ཡར་འཁོར་འོང་བའི་གི་རྣམ་པ་འདྲ་པོ་བྱས་ནས་རླུང་གི་ཡར་ཇེ་མཐོ་མཐོ་ཇེ་མཐོ་མཐོ་བྱས་ནས་རྩ་དབུ་མའི་ནང་ནས་ཡར་འབུད་འོང་དུས་དེ་ནི་ཚེ་རྣམ་པར་ཤེས་པ་འོད་གོང་བུ་གི་རང་བཞིན་ཡོད་དགོས་པ་དེ་ཇེ་མཐོ་ཇེ་མཐོ་བྱས་ནས་ཡ་གི་གི་ཁ་སོར་མ་སླེབས་བར་དུ་རྩ་དབུ་མའི་ཁ་སོར་མ་སླེབས་བར་དུ་དེ་འདྲ་བྱས་ནས་དམིགས་པ་བཟུང་སྟེ་སྒོམ་བཟླས་དང་སྒྲ་བཟླས་གྱིས་གསུངས་རེད།